ཨི་ཟི་རལ་དང་ཧ་མ་སི་ཀྱི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདིའི་ཆ་ཤས་སུ་དུས་རིམ་དང་པོའི་ནང་ལ་ཨི་ཟི་རལ་གྱི་དཔུང་དམག་གང་འཚམ་ཞིག་ཕྱིར་འཐེན་བྱེད་ཀྱི་ཡོད་པ། དུས་རིང་དེར་གྷ་ཛའི་ལྷོ་ཕྱོགས་སུ་བྲོས་བྱོལ་དུ་ཕྱིན་པའི་པེ་ལི་སི་ཐན་གྱི་མི་མང་དེ་དག་བྱང་ཕྱོགས་སུ་རང་གི་ཁྱིམ་ཚང་དུ་ཕྱིར་ལོག་བྱེད་ཐུབ་རྒྱུ་ཡིན་པ་རེད། དེ་ནས་དུས་རིམ་གཉིས་པའི་ནང་ལ་ཨི་ཟི་རལ་གྱི་མི་སེར་ཚང་མ་གློད་གྲོལ་བཏང་བའི་རྗེས་སུ་ཨི་ཟི་རལ་གྱི་དཔུང་དམག་གིས་གྷ་ཛ་ནས་ཕྱིར་འཐེན་བྱ་རྒྱུ་ཡིན་ཀྱང་། དེའི་ཆེད་དུ་དུས་ཡུན་གང་འཚམ་ཞིག་འགོར་སྲིད་པ་རེད། ཉམས་ཞིབ་པ་ཁག་གིས་བརྗོད་དོན་བྱས་ན། དུས་ཡུན་དེའི་རིང་ལ་ཨི་ཟི་རལ་གྱིས་གྷ་ཛའི་ནང་ལ་བཙན་རྒོལ་གྱི་གནས་ཚུལ་མུ་མཐུད་འབྱུང་སྲིད་པ་རེད། ངའི་བསམ་ཚུལ་བྱས་ན། ཨི་ཟི་རལ་གྱི་དཔུང་དམག་གིས་དེང་སྐབས་ནུབ་མཚོ་ཁའི་ནང་ལ་དཔུང་རྒོལ་བྱེད་བཞིན་པ་འདིའི་རིགས་གྷ་ཛའི་ནང་ལ་མུ་མཐུད་ནས་ཡོང་སྲིད་པ་རེད། འདིའི་ཆེད་དུ་གྷ་ཛའི་དཔུང་དམག་ཁྱོན་འབོར་ཆེན་པོ་ཞིག་གི་དགོས་མཁོ་ཡོད་མ་རེད། འགྲུལ་བཞུད་ཀྱི་རང་དབང་དགོས་ཀྱི་རེད། ཡང་ཉམས་ཞིབ་པ་གཞན་འགའ་ཞིག་གིས་ཨི་ཟི་རལ་གྱིས་གྷ་ཛའི་ས་ཁུལ་འགའ་ཞིག་གི་ནང་ལ་རྒྱུན་རིང་གནས་སྡོད་བྱ་རྒྱུར་གྲ་སྒྲིག་བྱེད་ཀྱི་ཡོད་པ་རེད། ནེ་ཚ་རིམ་རྒྱ་རྒྱུད་འདིས་གྷ་ཛའི་བྱང་ཕྱོགས་དང་ལྷོ་ཕྱོགས་གཉིས་སུ་དབྱེ་འབྱེད་བྱེད་ཀྱི་ཡོད་པ་དེས། ད་ཆ་དམག་སྒར་མང་པོ་ཡོད་པའི་གཞི་རྒྱ་ཆེ་བའི་འགྲུལ་ལམ་ཞིག་ཏུ་གྱུར་ཡོད་པ་འདི་ཡིས། འབྱུང་འགྱུར་ཨི་ཟི་རལ་གྱི་དཔུང་དམག་རྣམས་ཡུན་རིང་གནས་སྡོད་བྱེད་རྒྱུའི་མངོན་རྟགས་ཤིག་ཡིན་པ་རེད། འོན་ཀྱང་ཨི་ཟི་རལ་གྱི་བདེ་སྲུང་མི་སྣ་ཚོས་དེ་འདྲའི་འཆར་གཞི་གང་ཡང་ཡོད་མ་རེད་ཅེས་གསུང་གི་ཡོད་པ་རེད། The decision of how long we are there ང་ཚོ་དུས་ཡུན་ཇི་ཙམ་གནས་མིན་དེ་ནི་ང་ཚོའི་གཞུང་གི་ཐག་གཅོད་རེད། ང་ཚོས་ཐེངས་མང་པོ་བརྗོད་ཟིན་པ་ལྟར། གལ་སྲིད་དགོས་མཁོ་བྱུང་བ་ཡིན་ན། ང་ཚོས་ཆུ་ཚོད་24འི་ནང་ཚུད་ལ་མངའ་ཁུལ་དེ་ནས་ཕྱིར་འཐེན་བྱེད་ཐུབ་ཀྱི་རེད། དེའི་བར་ན་ཧ་མ་སི་ཀྱི་གཞུང་འབྲེལ་མི་སྣ་ཁག་གིས་ཁོང་ཚོའི་སྒྲིག་འཛུགས་འདི་ལ་དམག་འཁྲུག་འདིའི་ནང་ལ་རྒྱལ་ཁ་ཐོབ་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། ཧ་མ་སི་ཀྱི་ལས་ཚབ་འགོ་འཛིན་ཁ་ལིལ་ཨལ་ཧ་ཡ་གིས་བརྙན་འཕྲིན་གྱི་ཐོག་ལ་གཏམ་བཤད་ཀྱི་ནང་ལ། ཨི་ཟི་རལ་གྱིས་གྷ་ཛའི་ནང་གི་དམིགས་ཡུལ་དེ་དག་འགྲུབ་ཐུབ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཨི་ཟི་རལ་གྱི་ཉམས་ཞིབ་པ་འགའ་ཞིག་གིས་ཧ་མ་སི་ནི་ད་ལྟ་ཡང་གྷ་ཛའི་ནང་ལ་སྟོབས་ཤུགས་ཤིག་ཏུ་གནས་མུས་ཡིན་པར་ཉེན་བརྡ་བཏང་ནས། གལ་སྲིད་གྲོས་མཐུན་འདིའི་འོག་ལ་ཨི་ཟི་རལ་གྱིས་གྷ་ཛ་ནས་ཕྱིར་འཐེན་ཆ་ཚང་བྱས་པ་ཡིན་ན། ཧ་མ་སི་གི་སྟོབས་ཤུགས་བསྐྱར་དུ་ཇེ་ཆེར་འགྲོ་སྲིད་ཀྱི་རེད་ཅེས་དོགས་ཟོན་བྱས་དགོས་ལུགས་བརྗོད་ཀྱི་ཡོད་པ་རེད། Hamas has not been defeated militarily, totally, and Hamas has not been. ཧ་མ་སི་གི་དམག་ཤུགས་དེ་ད་ལྟ་ཡང་ཕམ་ཉེས་གཏོང་ཐུབ་ཡོད་མ་རེད། ཧ་མ་སི་གིས་ད་ལྟ་ཡང་གྷ་ཛ་ལུང་གཤོང་གི་ནང་ལ་སྟངས་འཛིན་བྱེད་བཞིན་པ་རེད། ཨི་སི་རལ་གཞུང་གི་དམིགས་ཡུལ་གཙོ་བོ་དེ་ཉིད་ཡིན་ཀྱང་། ད་ལྟ་ཡང་དམིགས་ཡུལ་དེ་དག་འགྲུབ་ཡོད་མ་རེད། དེ་འདྲ་ཡིན་ཙང་བདེ་སྲུང་འཐབ་ཇུས་ཀྱི་ཐད་ནས་གྲོས་མཐུན་འདི་ཡག་པོ་ཅིག་མ་རེད། ཡིན་ན་ཡང་བཟང་སྤྱོད་དང་ང་ཚོའི་མི་སེར་རྣམས་ཕྱིར་ལེན་བྱེད་ཐུབ་པའི་ཐོག་ནས་གྲོས་མཐུན་འདི་ཡག་པོ་རེད། Point of view of getting our people back. ཨི་སི་རལ་གྱི་དྲག་པོའི་མི་སྣ་ཚོས་ཧ་མ་སི་ཡིས་བསྐྱར་དུ་ཨི་སི་རལ་གྱི་ཐོག་ལ་བཙན་འཛུལ་དྲག་རྒོལ་ཞིག་ནམ་ཡང་མི་ཡོང་བར་འགན་སྲུང་བྱེད་རྒྱུའི་དོན་དུ། ས་མཚམས་བརྒྱུད་དུ་ཉུང་མཐར་ཡང་རྒྱ་ཁྱོན་ཀི་ལོ་མི་ཊར་1་ཙམ་གྱི་བར་གནས་བདེ་འཇགས་ཀྱི་མངའ་ཁུལ་ཞིག་བཟོ་རྒྱུར་རེ་འདུན་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།